ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུས་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་དཔེ་ཀློག་གི་ལེ་ཚན་འདིའི་ནང་། དགའ་ལྡན་ཚེ་བསོད་ལགས་དང་བཀྲ་ཤིས་ལགས་རྣམ་གཉིས་ཀྱིས་རྩོམ་སྒྲིག་དང་བོད་ཀྱི་93 ལས་འགུལ་ཚོགས་པས་པར་སྐྲུན་གནང་བའི་ལྷད་མེད་གཡུ་ལོའི་དངུལ་ཐིགས་ཅེས་པའི་དཔེ་དེབ་དེའི་སྐོར་ལ་ཡང་། བོད་ཀྱི་93 ཚོགས་པའི་ཚོགས་གཙོ་ཟུར་པ། བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་ངག་དབང་འོད་འབར་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྒན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ། ལགས། བཀྲ་ཤིས་བདེ་ལེགས། ད་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ། ད་ལྟ་དེབ་འདིའི་སྐོར་ལ་ཡང་ལྷད་མེད་གཡུ་ལོའི་དངུལ་ཐིགས་ཟེར་དེབ་འདི་གི་ནང་དོན་རེད། ད་ག་ནང་བཞིན་རྩོམ་པ་པོའི་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ད་རྩོམ་པ་པོ་ཁོ་རང་རང་དེ་དེབ་དེ་གི་དོ་བདག་དེ་རེད། ཁོ་སྐུ་ཞབས་གཡུ་ལོ་རང་རང་རེད། ད་ང་ཚོ་ཡོངས་གྲགས་ལ་སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་ཟེར་གི་ཡོད་རེད་བ། ཁོ་རང་རང་ཆགས་བསྡད་རེད། རྩོམ་པ་པོ་དེ། ད་དེ་གི་དེབ་དེ་གི་ནང་དོན་དེ་ཡང་སྐུ་ཞབས་གཡུ་ལོ་ཁོ་རང་གི་ད་སྐུ་འཁྲུངས་པ་ནས་བྱས་མཐའ་མ་དགོངས་པ་མ་རྫོགས་ཀྱི་མ་རྫོགས་སོ་ར་ད་ཅིག་རྫོགས་པ་ལ་ལོ་ཁ་ཤས་ཅིག་གི་ནང་ལོགས་ལ་དེབ་བྲིས་རྗེས་ལ་ཚུར་བཏང་རྒྱུ་ཞིག་རེད། དེབ་དེ་ཁོ་རང་གིས་དེ་བྲིས་དེ་ཡང་དེ་ལ་ཡང་ཕལ་ཆེར་ལོ་3་འགོར་བའི་བཟོ་འདྲ་ཞིག་འདུག་དེབ་དེ་བཙོན་ཁང་ལ་ཐེངས་མ་གཉིས་པ་ཚུད་ཡིན་པའི་རྗེས་ལ། བཙོན་ཁང་ལ་ཐེངས་མ་དང་པོ་དེ་59་སྐབས་རེད་བ། དེ་དུས་ལོ་21་བཙོན་ཁང་ལ་བསྡད། བཙོན་ཁང་ཐེངས་མ་གཉིས་པ་དེ་ཨ་ནི་1987་གྱི་སྤྱི་ཟླ་12་ཀྱི་ད་དུ་བ་ཞིག་དེ་རེད། ཨ་ནི་ལོ་ཚད་བཟོ་ཡ་དེ་88་ཀྱི་སྤྱི་ཟླ་དང་པོའི་ནང་དུ་བ་ཞིག་དེ་རེད། ཨ་ནི་ཁྲིམས་ཆད་དང་དེ་དུས་ལོ་10་བཟོས་ནས་ད་ཁྱོན་བསྡོམས་ནས་ལོ་31་བཙོན་ཁང་ལ་བསྡད། དེ་ནས་བཙོན་ཁང་གཉིས་པའི་སྐབས་ནས་མར་གློད་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཤག་ལ་དེབ་དེ་བྲིས་ཤག་ཨ་ནི་དེ་བོད་ཀྱི་93་ལས་འགུལ་ཚོགས་པ་ནས་པར་སྐྲུན་བྱས་བྱས་འདུག་ཟེར་རེད། ད་དེབ་དེ་གི་ནང་དོན་ཟེར་ན་ར་མ་འགྲོ་དེ་ལ་ཡ་ང་ཚོས་ཕར་ཅིག་སྡོམ་འདྲ་བོ་བརྒྱབ་པ་ན་ཅིག་རྩ་བའི་ཆ་ན་ལེའུ་དེ་25་བྱས། དེའི་སྒང་ལ་ཡ་ཟུར་རྒྱན་ལེའུ་གཉིས་བྱས་བྱས་ལ་ཡ་འདུག་སེ་ཡོད་རེད། ད་དེ་གས་དེ་ཡང་ཚུར་སྡོམ་བཞག་པ་ཡིན་ན་དོན་ཚན་གསུམ་བཟོ་འདྲ་ཅིག་ལ་ཡ་ཁྱབ་འགྲོ་གི་རེད། ག་རེ་ཟེར་ན་དོན་ཚན་དང་པོ་དེ་ཁོ་རང་སྐུ་འཁྲུངས་པ་ནས་བྱས་བྱས་ཅིག་གི་59་བར་གྱི་གནས་སྟངས་བྱས། དོན་ཚན་གཉིས་པ་དེ་59་སྐབས་ལ་ཁོ་རང་རྒྱུད་སྟོད་ཀྱི་ད་ཕ་གིར་བླ་མ་དེ་ག་ཚོད་རེད། ད་དགེ་བསྐོས་གནང་འགྲོ་བྱེད་པའི་སྐབས་དེ་འདྲ་ཅིག་ལ་ད་ག་ད་ང་ཚོ་59་དུས་ཟིང་རྒྱ་ནག་གཞུང་གིས་ད་དྲག་པོའི་བཙན་འཛུལ་བྱས་ཡག་གི་དེའི་སྐབས་ལ་ཡ་ཨ་ནི་ཕ་གིའི་དམག་ལ་ཞུགས། དམག་ལ་ཞུགས་ནས་མཐའ་མ་ཨ་ནི་རྒྱ་མིའི་གཡོ་འོག་ལ་ཚུད། ད་གཡོ་འོག་ནས་ཨ་ནི་བཙོན་ཁང་ལ་ཚུད་ནས་ལོ་ངོ་21་བཙོན་ཁང་ལ་བསྡད་པའི་གནས་ཚུལ་དེ་བྱས། དེ་ནས་དེའི་རྗེས་ལ་ཨ་ནི་སྡེ་ཚན་གཉིས་པའི་བཟོ་འདྲ་དེ་མར་བཙོན་ཁང་ནས་མར་གློད་ཚར་བའི་རྗེས་ལ་ལས་མི་རུ་ཁག་ལ་བཞག་ལས་མི་རུ་ཁག་ནས་ལས་བཟོ་བྱས། ལས་བཟོ་ནས་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ག་ལ་གང་འཚམ་གནང་ཡོད་རེད། ཁོ་རང་གིས་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་གནང་བཞིན་པའི་སྐབས་ལ་ཨ་ནི་སྔོན་མའི་གི་རྒྱ་ནག་གཞུང་གི་ད་ཞུགས་ཅིག་ང་རང་ཚོ་བོད་རང་བཙན་ཡིན་པའི་སྐབས་ཀྱི་གནད་ཡོད་མི་སྣ་དང་བླ་མ་སྤྲུལ་སྐུ་དང་དགེ་བཤེས་དེ་ཚོ་ལ་ཡང་ཆེ་མཐོང་ཞིག་སྤྲད་ཡག་གི་དུས་ཚོད་ཅིག་སླེབས་བྱས། ཨ་ནི་ཁོ་རང་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་ཆགས། ཨ་ནི་ལྷ་ས་གྲོང་ཁྱེར་གྱི་ད་ག་ཚ་ཆབ་སྲིད་གྲོས་ཚོགས་རེད། ད་ག་ནང་བཞིན་དེ་འདྲའི་གི་སྡེ་ཚན་ལས་ཁུངས་ཚན་པ་གསུམ་གྱི་ད་ལས་སྣེ་དང་ལས་འཛིན་གཅིག་ལྕོགས་དེ་འདྲས་གནང་བྱས་ད་ལས་ཀ་བྱས། དེ་ནས་88་ད་ཅི་གོང་ལ་ཞུས་པ་དེ་རེད། སྡེ་ཚན་ཕྱི་མ་དེ་ཨ་ནི་བཙོན་ཁང་ཕྱི་མ་ཚུད་པའི་གནས་ཚུལ་དེ་བྱས། ད་རྡོག་རྡོག་རེ་བཟོས་ན་དེ་གས་གསུམ་ནང་ལ་བསྡུས་འགྲོ་གི་ཡོད་རེད། ད་དེ་བྱེད་དུས། ད་ལྟ་སྤྱི་བཏང་གི་ངག་རྒྱུན་ལོ་རྒྱུས་འདི་རེད་ཆ་བཞག་པ་ཡིན་ན། མི་རྩོམ་པ་པོ་བོད་ནང་ལོགས་ལ་བཞུགས། བོད་ནང་ལ་59་ཕན་ཆོད་དེ་མྱོང་ཚར་ཀྱོག 59་ཚུན་ཆད་ཀྱི་ད་གང་ལྟར་རྒྱ་མིའི་གི་རྩེ་ག་སོ་རེ་བོད་ནང་ལོགས་དབང་སྒྱུར་བྱས་ཚར་བའི་ལོ་རྒྱུས་ཆ་ཚང་མྱོང་ཚར་བ་ཞིག་རེད་བ། དེ་བྱེད་དུས་ཙམ་པ་བོད་ནང་ལོགས་ཀྱི་གནས་ཚུལ་ཆ་ཚང་མཐོང་པའི་ངག་རྒྱུན་ལོ་རྒྱུས་འདི་དང་དེང་སང་བཙན་བྱོལ་ནང་ལོགས་ལ་ཡང་ད་ཅིག་ངག་རྒྱུན་ལོ་རྒྱུས་མང་པོ་ཞིག་བཏོན་གནང་གི་འདུག་དེ་བྱས་འདི་གཉིས་བར་ལ་ཡང་ཅིག་དམིགས་བསལ་གྱི་སྐོར་འདིའི་སྒང་ལ་ཡང་ཁྱད་ཆོས་ག་རེ་ཡོད་རེད། ད་ག་ནང་བཞིན་ཡང་འདིའི་ནང་ལོགས་ལོ་རྒྱུས་ཁོ་རང་གི་མ་ཡིག་འདི་གའི་ཕ་ནས་ཅིག་བོད་ནང་ལོགས་ལ་ཡང་བརྩམས་པ་ཅིག་ཡིན་དུས་ཙམ་པ་ཚུར་རྒྱ་གར་ནང་ལོགས་ལ་ཡང་འབྱོར་སྟངས་འདི་གའི་ག་རེ་འབྱོར་བ་ཡིན་མིན་ན། ད་འབྱོར་སའི་ལམ་ཁ་དེ་ཐབས་ལམ་དེ་ད་ཁོ་ཅིག་སྐབས་དེའི་ཚེ་དུས་ཚོད་གསང་བ་བྱེད་ཅིག་རང་རེད་མ་གཏོགས་ཅིག་གི་འདི་རེད་ཟེར་བྱས་ད་ལན་པོ་སྐྱེལ་ཡོད་མ་རེད་པ། ད་ཡིན་ན་ངག་རྒྱུན་ལོ་རྒྱུས་93་ནས་མང་པོ་བཏོན་ཡོད་རེད། ད་ག་ནང་བཞིན་དཔེ་མཛོད་ནས་བཏོན་ཡོད་རེད། ཨ་ནི་སྔོན་མ་འགྲོ་བ་མིའི་ཐོབ་ཐང་གིས་འདོན་གྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་ཕྱི་དྲིལ་ལས་ཁུངས་ཀྱིས་སྔོན་མ་དེ་གཅིག་གཉིས་ཤིག་བཏོན་ཡོད་རེད། དེ་བ་ནང་བཞིན་སོ་སོ་སྒེར་གྱི་འདོན་སྐྱོར་མང་པོ་ཡོད་རེད། སྔོན་མ་93་གྱི་ཚོགས་གཙོ་བྱེད་པའི་སྐབས་ལ་ངས་ཆབ་སྲིད་བཙོན་པའི་མི་ཚེའི་ལོ་རྒྱུས་ཀྱི་དེབ་ཕྲེང་དེ་གའི་གི་འགྲེམས་སྟོན་ཚོགས་པ་ཡིན་པས། དེ་དུས་དེབ་འཚོལ་ནས་བསྡུ་རུབ་བྱས་ནས་རྡ་རམ་ས་ལ་ནས་བསྡུ་རུབ་བྱེད་དུས་ག་ལ་དེབ་དེ་འདྲའི་ཕལ་ཆེར་100་ཙམ་མ་ཟིན་ཅིག་ལག་པ་ཐེབས་བྱུང་བ། དེ་དུས་ག་ལ། ད་དེ་གའི་ནང་ལོགས་ལ་ཡང་རིགས་གཅིག་ད་ལྟ་སྐུ་ཞབས་གཡུ་ལོའི་གི་རང་རྣམ་ནང་བཞིན་ད་ཁོ་རང་རང་གི་ལྗགས་རྩོམ་ནང་ཨ་ནི་ཚུར་བཏང་བྱས་བྱེད་རྒྱུ། ཕལ་ཆེར་ངས་ད་ལྟ་མཐོང་པ་དེ་དེབ་གཉིས་ཡོད་རེད་དེ། གཞན་དག་ཅིག་ཡོད་རེད། དེབ་དེ་འདྲ་ཅིག་བོད་ནང་ལ་རྩོམ་ཨ་ནི་དེ་ནས་པར་སྐྲུན་བྱེད་རྒྱུ་དེབ་གཞན་དག་ཅིག་ཡོད་རེད། ད་དེ་གཉིས་གཉིས་ལ་ཁྱད་པར་ག་རེ་འདུག་ཟེར་ན། བོད་ནང་ལོགས་སྐུ་ཞབས་གཡུ་ལོའི་དེབ་བཟོ་འདྲ་དེ་ཚོ་ནི་ཐ་སྙད་དེ་ཚོ་ཞེ་པོ་ཅིག་སྙིང་རྗེ་པོ་ཡོད་རེད། ད་ང་དེ་ཧང་སང་གི་ཡོད་རེད། སྐུ་ཞབས་ཀྱིས་དེ་ནང་ལོགས་ལ་དངོས་གནས་ཅིག་ཐ་སྙད་བེད་སྤྱོད་བཏང་སྟངས་འབྱོར་བ། ཨ་ནི། ཕལ་ཆེར་དེབ་དེ་ནང་ལ་རྒྱ་ཡིག་ཚིག་གཅིག་གཉིས་མ་རེད། ཕལ་ཆེར་ཡོད་མ་རེད། ད་ང་ཚོ་དེང་སང་འདི་ནང་ལ་ཡོད་རྒྱུ་ཡིན་པས་ན་ཐ་སྙད་མང་པོ་ཞེ་པོ་ཅིག་ཨ་ནི་ཨིན་ཇིའི་ནང་བླུགས། གུག་རྟགས་ནང་བླུགས། ཨ་ལས་ཐ་སྙད་བེད་སྤྱོད་བཏང་སྟངས་ཡིན་པས་ནའི་རེད། ཨ་ནི་ཚིག་སྦྱོར་གྱི་འགྲོ་སྟངས་ཆ་བཞག་ནས་ཏོག་ཙམ་ཅིག་ང་རང་ག་ཚོད་རེད་ཅིག་སླ་པོ་འདྲ་པོ་ཅིག་མཐོང་གི་ཡོད་རེད་བ། ཅིག་ཞོ་ཡ་སྒྲུང་གི་ནང་དོན་ལ་ཆ་ནས་འདི་བརླག་འདུག་ཕ་གི་ཚོར་བ་འདུག་ཟེར་ཡ་གང་ཡང་ཡོད་མ་རེད། ད་སྒེར་ལོས་ཡོང་གི་རེད་བ། མི་སྒེར་གྱིས་གསུངས་པའི་སྐབས་ལ་སྐུ་ཞབས་གཡུ་ལོ་འདྲ་པོ་ཆ་བཞག་ན། ཁོ་རང་གིས་ཕ་གིར་བཞུགས་ནས་ད་བློ་ཐག་བཅད་ནས་ཁོ་རང་གི་བཙོན་ཁང་སྔ་ཕྱི་རིམ་བྱུང་ནང་ལ་ཁྱོན་བསྡོམས་ནས་ལོ་ངོ་31་རིང་ལ་སྐུ་ཞབས་ལོ་རྒྱུས་མར་བལྟས་ཡོང་ན་དཔེ་ད་བློ་ཐག་རྦད་བཅད་རེད་པ། བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་སང་ཉིན་ཤི་ནའི་འགྱོད་པ་མེད། ཉི་མ་གཅིག་བསྡད་རྒྱུ་བྱུང་ན་ཁེ་བཟང་རེད་ཟེར་ཟེར་ལ་ཡ་ག་ན་དཀའ་ལས་བརྒྱབ་བསྡད་མཁན་ཅིག་རེད་འདུག་བ། དེ་ཡིན་དུས་ག་ལ་ལོ་རྒྱུས་བྲིས་ཡ་ལས་ཁོ་རང་གིས་ཐེ་ཚོམ་ཁྱོན་ནས་གནང་མི་འདུག་བ། གང་ཡིན་ཟེར་ན་གང་ཡོད་པ་དེ་གས་ཇི་མ་ཇི་བཞིན་མིང་སྟོན་དགོས་ཡ་དེ་ཚོ་མིའི་མིང་སྟོན་དགོས་ཡ་དེ་ཚོ་ཏག་ཏག་སྟོན་འདུག་བ། ད་ང་ཚོ་བཙན་བྱོལ་ནང་བྲིས་དུས་ག་ལ་མང་པོ་ཞེ་པོ་ཅིག་སྦས་ཡུལ་འཁྱེར་དགོས་རེད། ད་ག་འདྲ་བྱས་ཡོང་ན་བསམ་བྱས། སྐད་ཆ་དྲི་ས་ཡོད་མ་རེད་བ། ད་ལྟའི་ང་རང་ཚོའི་བཙན་བྱོལ་ནང་ལོགས་དང་ད་བོད་ཕྱི་ནང་གཉིས་ལ་ཡ་ད་ལྟ་བོད་རང་དབང་དང་རྒྱ་མི་ཅིག་གཞིས་བྱེས་མཉམ་འཛོམས་མ་བྱུང་བའི་སྐབས་ལ་ཡ་དངོས་བྱུང་གི་ལོ་རྒྱུས་བྲིས་པའི་སྐབས་ལ་བརྒྱ་ཆ་20་30་ཅིག་མ་སྦས་རང་སྦས་འཁྱེར་གྱི་ཡོད་རེད། ད་སྐུ་འཚོ་ཞིང་བཞུགས་པ་དེ་ཚོའི་གནས་ཚུལ་དང་དགག་བྱ་དགོས་པ་དབང་གིས་སྦྱོར་བ་ད་དེ་འདྲའི་འདྲ་བོ་ཅིག་ཁྱད་པར་ཞིག་འདུག་ཨ་ནི་གཉིས་ནས་སྐུ་ཞབས་གཡུ་ལོའི་ལོ་རྒྱུས་འདི་ནང་ལ་ཡ་ཞིབ་ཕྲ་ཞེ་པོ་ཅིག་ཡོད་རེད་ད། ཨ་ནི་སྤྱིར་བཏང་སྐུ་ཞབས་ཀྱི་དེབ་དེ་མ་མཇལ་བའི་གོང་ནས་ང་བོད་ནས་སྐུ་ཞབས་མཇལ་མྱོང་ཡོད། སྨོན་ལམ་ལོ་དང་པོ་གཉིས་པ་སྐབས་ལ་སྐུ་ཞབས་དེ་རེད། སྨོན་ལམ་ལོ་དང་པོའི་སྐབས་ལ་རེད་བ། སྐུ་ཞབས་དེ་རེད། སྨོན་ལམ་འགན་འཛིན་རེད། ཆོས་པ་སྤྱན་སྔ་ཆོས་པའི་འགན་འཛིན་རེད། ང་སྤྱན་སྔ་ཆོས་པ་བཞེངས་མཁན་རེད་བ། བྱས་ཙང་ང་བཙོན་ཁང་ནས་གློད་ཚར་ཚར་རེད། སྐུ་ཞབས་དེ་དུས་ཡང་བཙོན་ཁང་ཚུད་རྒྱུ་རེད། ཨ་ནི་བཙོན་ཁང་གཉིས་པ་ཚུད་རྒྱུ་རེད། དེ་དུས་སྐུ་ཞབས་ཀྱིས་མཉེས་པོ་གནང་གི་རེད། ཅིག་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱས་པ་སོང་ཙང་ད་ཤ་ཟ་བྱས་ག་དུས་ཡིན་ནའི་དཔུང་པའི་སྒང་ལ་ཅག་ཅག་བྱས་བྱས་རེ་བ་ཡོད་ད་ཟེར་བྱས་ད་ཅིག་ཁོ་རང་གོང་བའི་གསར་འགྱུར་ཚང་མ་གསུང་གི་རེད་ལ། ཨ་59་གནས་ཚུལ་དེ་ཚོ་ཁོ་རང་གི་དམག་ལ་ཕེབས་པ་ད་ར་མོ་ཆེ་ནས་དམག་ལ་ཤོར་སྟངས་ད་བཙོན་ཁང་ལ་ཚུད་སྟངས་ད་མང་པོ་གསུང་མྱོང་ཡོད། གསུང་རྒྱུ་གང་ཡིན་པ་དེ་གས་དེ་དེ་ནང་ལ་ཡག་པོ་ཤོར་འདྲ་འཁོད་བསྡད་ཤག་ད་ཡིན་ན་གནད་འགག་ཁ་ཤས་སྐུ་ཞབས་ཀྱིས་ང་ལ་གསུང་རྒྱུ་ཁ་ཤས་མི་འདུག་ཨ་ཁ་དེ་བྲིས་མི་འདུག་ག་བསམ་ས་དེ་འདྲ་བྱུང་ངེས་མ་དེ་འདྲ་རེད་བ་ཤག་རྒན་གཡུ་ལོ་ལགས་ཁོ་རང་ཆ་བཞག་པ་ན་ད་བོད་ནང་ལོགས་ལ་དགེ་བཤེས་ལྷ་རམས་པ་ཆ་ཚང་ཐོན། སྔགས་རམས་པ་ཐོན། ད་གང་ལྟར་མཁས་པའི་དབང་པོ་ཅིག་འདི་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་59་གི་ད་བོད་ནང་ལོགས་ཀྱི་དོན་རྐྱེན་རྗེས་ལ་ཡང་སྐུ་ཞབས་གཡུ་ལོ་ཁོ་རང་གི་མི་ཚེ་ལ་ཡང་དཔེ་ཆ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཐེབས་ཤག་དེ་བྱས་འདིའི་གི་སྐོར་ལ་ཡང་ཅིག་གནས་ཚུལ་ཅིག་སྐུ་ཞབས་ཁོ་རང་གི་འགྱུར་བ་ད་འགྲོ་བའམ་བཏང་བ་ག་རེ་ཡིན་ན་མེད་ན་རེད་བ། ཕྱིའི་གི་ཨ་ནི་རྒྱ་མིའི་གི་གནོན་ཤུགས་འོག་ནས་འགྱུར་བ་འགྲོ་བ། ནང་གི་ཁོ་རང་གི་ཐུགས་རིག་ངང་ནས་འགྱུར་བ་བཏང་ནས་སོ་སོས་འགྱུར་བ་བཏང་བྱས་ལ་ད་བསྟན་པ་དང་ཆབ་སྲིད་ཀྱི་ཆེད་དུ་ཨ་ནི་ཁོ་རང་གི་ད་དཔེ་དེ་སྲོག་ནང་བཞིན་བཙུགས་བསྡད་ཡག་གི་སྡོམ་པ་དེ་ཚོ་ཡང་ཨ་ནི་ར་མོ་ཆེ་གི་ཇོ་བོ་སྐུ་མདུན་ལ་ཡང་ཕུལ་བྱས་བསླབ་སྡོམ་དེ་ཚོ་ཕུལ་ནས་ད་ག་ན་རྡོག་རྡོག་བྱས་ན་དམག་ལ་ཞུགས་འདུག་བ། སེ་དམག་ལ་ཞུགས། ཨ་ནི་སྐུ་ཞབས་ཀྱིས་ད་ར་མོ་ཆེ་གི་སྐབས་དེ་དུས་ཀྱི་རྒྱུད་སྟོད་ཀྱི་སྐུ་ཞབས་ག་ལ་གང་འཚམ་ཞིག་ཚུར་རུག་རུག་བཟོས་བྱས་ཁོ་རང་ཚོ་དཔེ་ཚོགས་འདུ་རིམ་པ་ཚོགས། ཐག་གཅོད་རིམ་པ་བྱས། ཨ་ནི་ཐོག་མར་རྒྱ་མིའི་ཕ་གིའི་བཟོ་གྲྭ་གཅིག་ལ་ཡང་དེ་འདྲའི་འཛུགས་སྐྲུན་ལས་ཁུངས་གཅིག་ལ་མེ་རྒྱག་ཡག་གི་ཐབས་ཤེས་བྱས་ཤག་དེ་ལ་ལམ་འགྲོ་རྒྱུག་མི་འདུག་དེ་བྱས་ནས་དེའི་སྐབས་ལ་ཁོ་རང་གི་ཕྱག་རོགས་སྐུ་ཞབས་གཉིས་དགོངས་པ་རྫོགས། གཅིག་རྒྱལ་ཐང་ཁམས་ཕྱོགས་དུ་བ་ནས་རེད་ཤག་གཅིག་འཕན་པོ་ནས་ཡིན་རྒྱུ་སྐུ་ཞབས་ཅིག་འདུག་ད་ཁོ་ཚོ་གྲས་ཀ་ཕལ་ཆེར་རྒྱུད་སྟོད་ཡིན་དུས་ག་ལ་མང་ཆེ་དགེ་བཤེས་ལགས་ཚོ་ཡིན་གྱི་རེད་བ། དགེ་བཤེས་རྐྱང་ཡིན་གྱི་རེད། གདན་ས་ཁག་ནས་ཕེབས་རྒྱུ་ཡིན་ན་དགེ་བཤེས་མི་ཐོག་ཡོད་མ་རེད་བ། འོ་དེ་འདྲའི་ག་ལ་དགོངས་པ་རྫོགས། ཨ་ནི་ཁོ་རང་ལས་ལྕགས་རྐང་པ་ལ་ཡ་དེ་འདྲའི་གི་བམ་གི་དེ་འདྲའི་ལྕགས་རོ་དེ་འདྲའི་ཐེབས་བྱས་མཐའ་མ་འཕན་པོའི་ནང་ནས་ཁོ་ཚོ་བྲོས་འགྲོ་དུས་ག་ལ་ཨ་ནི་ཆུ་བཞི་སྒང་དྲུག་འཚོལ་ག་འགྲོ། ཆུ་བཞི་སྒང་དྲུག་དང་དམག་རྒྱབ་བྲོས་དུས་ཨ་ནི་སྐུ་ཞབས་ཕེབས་མ་ཐུབ་བྱས་བྱས་ཨ་ནི་རོགས་པ་དེ་གས་ཚང་མ་ཁྱེད་རང་ཚོ་འགྲོ་རོགས་གྱིས། ད་ང་འགྲོ་ཐུབ་ཡ་མི་འདུག་ང་རྐང་པ་རྨས་ཤག་ཟེར་ལབ་ནས་ཨ་ནི་དེ་བྱས་ནས་མར་སྟག་རྩེ་ལ་གྲུ་བཞིར་ཁོ་རང་འཁྲུངས་ས་དེ་སྟག་རྩེ་ད་ལྟ་གྲུ་བཞི་ཟེར་ས་དེ་རེད་བ། གྲོང་ཚོ། འོ་དེ་ལ་ཕེབས་ནས་ཨ་ནི་ཨ་མ་ལགས་མཇལ། དེ་ལ་ཉི་མ་གཉིས་བཞུགས་དུས་ག་ལ་ཨ་ནི་རྒྱ་མིའི་ལས་བྱེད་པ་སླེབས་བྱས་དགའ་ལྡན་དགོན་པ་ལ་ཡར་ཁྲིད། ཨ་ནི་ཡིན་ནས་བྱས་ད་དེ་ནས་འཇུ་བཟུང་བྱས་རོགས། འཇུ་བཟུང་བྱས་ད་མི་ཚེ་འགྱུར་བ་འོ་ཐུག་བྱས་བྱས་འགོ་བཙུགས། བཙོན་ཁང་ནང་གློད་ནས་མར་དགོན་པ་ལ་ཕེབས་བཞག་ན་འགྲིག་གི་འདུག་བ། དངོས་གནས་བྱས་ན་དེས་མ་ཕེབས་བྱས་ཡང་བསྐྱར་མར་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་གནང་ཡོད། སྤྱི་ཚོགས་ཚན་རིག་སྒང་ལ་ཕྱག་ལས་གནང་པའི་སྐབས་ལ་བོད་ཀྱི་ཆོས་དང་རིག་གཞུང་དང་དགོན་པ་དེ་ཚོ་ཉམས་གསོ་བྱེད་ཡ་ལ་སྐུ་ཞབས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེ་བྱེད་དུས་ད་ལྟ་སྐུ་ཞབས་གཡུ་ལོ་ལགས་ཁོ་རང་ད་བཙོན་ཁང་ནང་འཛུལ་བའི་སྐབས་ལ་ཡ་ཕལ་ཆེར་ཕྱག་དེབ་འདིའི་ནང་ལོགས་ལ་ཡ་ད་ལྟ་ཨ་མ་ཀུན་བཟང་ལགས་དང་ཁོ་རང་གཉིས་བར་དུ་ལ་ཡ་དེ་འདྲ་ཅིག་གནས་ཚུལ་ཅིག་ལྷག་པའི་ཡང་དེ་འདྲ་ཅིག་འཁོད་ཤག་དེ་བྱེད་དུས་ཙམ་པ་ཨ་མ་ཀུན་བཟང་ལགས་ཞུ་ཡ་དེ་ཡང་སྙིང་དཔའ་མོ་ཀུན་བཟང་ལགས་ཡིན་ན། ཨ་མ་ཀུན་བཟང་ལགས་ཟེར་དེ་ཀུན་བདེ་གླིང་ཀུན་བཟང་ཟེར་དེ་རེད། དེ་རེད་ཤག་དེ་ཁོ་རང་གཉིས་ཀྱི་འབྲེལ་བ་དེ་ཡང་སྐབས་དེ་དུས་1963 64 དེ་རེད། ཁོ་རང་གཉིས་ཆར་ལོ་བཙོན་ཁང་ནང་ཡོད་པའི་སྐབས་ལ་རྒྱ་ནག་གཞུང་གིས་རིག་གནས་གསར་བརྗེ་འགོ་བཙུགས་མ་བཙུགས་སྐབས་ལ་ཡང་ཁོ་གཉིས་གཉིས་ཀྱིས་ནང་མོལ་གྱི་ཐོག་ནས་བཙོན་ཁང་ནང་རྒྱ་ནག་གཞུང་ནས་ད་ག་ཚོད་རེད་ཁ་གཏད་བཅག་ཡག་ཆེད་དུ་ཚོགས་པ་ཞིག་བཙུགས་ཡག་བཟོ་འདྲ་བྱས་འདུག་མནའ་མཐུན་བཙན་རྒོལ་མནའ་མཐུན་ཟེར་ཅིག་བཙན་རྒོལ་ཟེར་ན་བཙན་རྒྱལ་རིང་ལུགས་ལ་རྒྱ་དམར་ལ་རྒོལ་ལན་བྱ། མནའ་མཐུན་ཟེར་ན་མཐུན་གྲོགས་བཟོ་འདྲ་ཞིག་ལབ་ཀྱི་ཡོད་རེད་པ། ཚོགས་པ་ཟེར་གི་ཚིག་དེ་སྦྱར་མི་འདུག་བཙན་རྒོལ་མནའ་མཐུན་ཟེར་ཅིག་བཙུགས། དེ་ཡོང་ཡག་དེ་ཡང་ཨ་ནི་སྐབས་དེ་དུས་བཙོན་ཁང་ནང་ལ་ཡ་ལ་དྭགས་པ་མི་གཅིག་བཙོན་ཁང་ལ་ཚུད་བསྡད་འགྱོ་དེ། བཙོན་ཁང་གློད་གྲོལ་བཏང་དུས་ཁོ་གཉིས་གཉིས་ཀྱིས་ཨ་ནི་སྐུ་མདུན་གྱི་ལ་ཡ་ལྗགས་ལན་དེ་འདྲའི་ཕུལ་ཡག་ཐབས་ཤེས་བྱས། སྒུག་ཡག་གི་བཙོན་ཁང་ནང་ལོགས་བོད་ཀྱི་བདེ་སྡུག་ཁུར་ཡག་དེ་བྱས་ནས་ཨ་ནི་ཁོ་གཉིས་གཉིས་སྐུ་ཞབས་གཡུ་ལོ་དགུང་ལོ་ཆུང་བ་དང་དུས་ཨ་ནི་བས་ཁོ་གཉིས་གཉིས་ལ་ཡ་མ་དང་བུ་ནང་བཞིན་གྱི་ད་ག་ཚོད་རེད། འབྲེལ་བ་དེ་ཆགས། ཁོ་གཉིས་གཉིས་ཀྱི་གྲོགས་པོ་དེ་བསྒྲིགས་ནས་ཨ་ནི་ད་གང་ལྟར་ཅིག་བཙོན་ཁང་ནང་ལོགས་ཡིན་པའི་ནས་རེད། ད་མ་འོངས་པའི་གོ་སྐབས་ག་འདྲ་ཅིག་ལེན་པའི་ནས་ད་མུ་མཐུད་ནས་རྒྱ་ནག་གཞུང་ལ་རྒོལ་ལན་བྱེད་ཡག་གི་ཐབས་ཤེས་ཅིག་བྱས་འདུག་ཨ། ཁོ་གཉིས་གཉིས། དེ་བྱས་པའི་གནས་ཚུལ་དེ་ཨ་ནི་རྗེས་མ་ཚོར་བ་ཡོད་ས་རེད། ཨ་ནི་རྗེས་མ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 ་ལ་དུས་སྐབས་ལ་ཨ་ནི་དཔེ་གདོང་ཤེས་ར་སྤྲོད་ཀྱི་ཐག་གཅོད་བྱེད་ཡག་གི་མཚམས་ལ་སླེབས་ཡོང་དུས་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་ཀོ་ཡང་གི་ད་ཡི་གེ་བཙོན་ཁང་གི་ལས་བྱེད་པས་ཨ་ནི་དེབ་ཅིག་འཁྱེར་ཡོང་བྱས་ལ་ཡ་དེའི་ནང་ལ་ཟིན་བྲིས་ཅིག་བྱས་བྱས་ཨ་ནི་ཨ་མ་ཀུན་བཟང་གི་ངོས་ལེན་ཞུ་འཇོག་དེ་གྱད་དེ་ཨ་ནི་སྐུ་ཞབས་གཡུ་ལོ་ལ་དྲངས་འདུག་ད་དེའི་ནང་ལ་ཨ་ནི་འོ་དེ་གྱད་བཙུགས་ཡག་ད་དེ་གྱད་ཀྱི་ཨ་མ་ཀུན་བཟང་གི་ངོས་ལེན་ཞུས་ཤག་ཨ་མ་ཀུན་བཟང་ཁོ་རང་དེ་ངོས་ལེན་ཞུ་དགོས་ཡ་རྒྱུ་མཚན་དེ་རྒྱ་ནག་གཞུང་གི་གཡོ་འོག་ལ་ཚུད་ཤག་ཨ་མ་ཀུན་བཟང་། ག་རེ་ཟེར་ན་ཡི་གེའི་ནང་ལོགས་ལ་བཙོན་པ་ཧུར་བརྩོན་པ་སྐྱེ་དམན་ཅིག་ཧུར་བརྩོན་པ་སྐྱེ་དམན་ཅིག་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ཁ་སྐད་སྙན་པོ་བྱས། ཨ་མ་ཀུན་བཟང་དང་གྲོགས་པོ་སྒྲིག་བཅུག་ཉལ་ཁང་གཅིག་པ་བཞག་ལས་ཁང་གཅིག་པ་བཞག་དཔེ་དེ་མོ་གིས་དཔེ་ག་དུས་ཡིན་ན་དཔེ་རྒྱ་ནག་གཞུང་ལ་ཡ་མ་དགའ་བ་དང་འཁོན་ལན་སློག་དགོས་པའི་རྣམ་པ་བསྟན་ཡ་དེ་ཤུགས་ཆེན་པོ་ཞེ་པོ་ཞིག་བསྟན་བྱས་དཔེ་གློག་བརྙན་གྱི་བཟོ་འདྲ་བྱོས་ཏེ་ནང་བསྟན་བསྟན་ཏེ་གང་འཚམ་སོང་ན་ཨ་མ་ཀུན་བཟང་དཔེ་མོ་ལ་དཔེ་ཡིད་དབང་འདྲ་བོ་འཕྲོག་ནས་ཡིད་འདྲ་བོ་ཆེས་ནས་ཨ་ནི་བཙན་སྐུལ་སྣ་བདུན་ས་དེ་ཡོད་ས་ཅིག་དེ་འདྲས་ཅིག་ཡོད། ད་ཡིན་མིན་ནས་སྐུ་ཞབས་གཡུ་ལོ་ལ་ཡ་དེ་དུས་ག་ལ་དགག་རྒྱག་དང་དེ་འདྲས་ཀྱི་ཉེས་པ་བྱེད་མི་འདུག་ཡང་ལོ་ཚད་སྤར་ཡ་དང་དེ་འདྲས་བྱུང་མི་འདུག་ཨ་ནི་ཨ་མ་ཀུན་བཟང་དེའི་རྗེས་ལ་ཨ་ནི་66དང་67དེ་བར་དེ་ལ་ད་ཅི་གོང་ལ་ཞུས་ནང་བཞིན་ཁོང་ཚོ་མི་བདུན་ཅིག་དུས་གཅིག་ལ་ཡ་ཨ་ནི་མར་ད་ག་ཚོད་རེད། སྲོག་ཁྲིམས་བཅད་བཞག་རེད་བ། ལགས་སོ། དེ་ནི་རྒན་ལགས་ད་ལྟ་སྐུ་ཞབས་གཡུ་ལོ་ལགས་ད་ཅིག་མི་ལོ་21ཏག་ཏག་བཙོན་ཁང་ནང་བཅུག་དེའི་རྗེས་ལ་ཡང་བསྐྱར་1988ལོ་ལ་ཡང་བསྐྱར་བཙོན་འཇུག་བྱེད་ཡག་གི་ཅིག་དེ་རྒྱུ་མཚན་ག་ཆགས་རེད། ད་དེ་ལ་ཡང་རྒྱུ་མཚན་གཉིས་ཡོད་རེད། རྡོག་རྡོག་རེད། དེ་གཉིས་རེད། རྒྱ་ནག་གཞུང་གི་ལག་པ་འཇུ་ས་དེ་གཉིས་ཡོད་རེད། ལག་པ་འཇུ་ས་གཅིག་དེ་ནི་87གྱི་9 པའི་27ལ་སྐད་འབོད་བྱས། 10 པའི་ཚེས་པ་1ལ་སྐད་འབོད་བྱས་པའི་སྐོར་ལ་སྐུ་ཞབས་པའི་དགའ་ཐག་ཆོད་ཚར་ཐོག་ད་འགྲིག་སོང་བསམ་བྱས་རེད་བ། ཨ་ནི་ད་ཁ་ཐུག་ཞུས་བཞག་ན་ག་བ་ག་ས་ལ་འབྲེལ་བ་བྱས་ན་ཐ་ན་དགའ་ལྡན་ལ་ཡང་འབྲེལ་བ་བྱས་ན་ད་ལངས་ཟེར་གྱི་ཡོད་ས་རེད་བ། ག་ན་ག་ནི་འབྲས་སྤུངས་ལ་ལངས་སོང་། སེ་ར་ལངས་ཚར་སོང་། དགའ་ལྡན་དགོན་པ་གཉིད་ཁུག་གི་ཡིན་པས་ས་རེད། ཨ་ནི་དེ་བྱས་ན་ཨ་ནི་ཁོ་རང་གིས་དཔེ་ད་དུས་དང་རྣམ་པ་ཀུན་ཏུ་ནས་ད་ཅི་ཞུས་པ་ནང་བཞིན་རེད། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ཞབས་སྲོག་བླངས་དང་སྲོག་བློས་བཏང་ཡག་གི་གྲ་སྒྲིག་ཡོད་དེ་ཉིད་མི་ཅིག་ཡིན་དུས་ག་ལ་ད་རྦད་དེ་དགའ་ཐག་ར་ཆོད་ནས་ད་ཅིག་ལས་འགུལ་མུ་མཐུད་སྤེལ་ཡག་ལ་ཡ་ད་སྐུ་ཞབས་ཀྱིས་ཤུགས་རྒྱབ་བསྡད་ཀྱི་ཡོད་ས་རེད་ལ། ལྷག་པར་དུ་དེ་བརྙན་འཕྲིན་གྱི་པར་བརྒྱབ་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་བཀྲམ་ཡག་དབྱིན་ཇི་དེ་ཚོ་ལ་མངགས། ཨ་ནི་དེ་ཆོས་ཚོགས་ཀྱི་དགེ་བཤེས་ལགས་དེ་ལ་མངགས་བྱས་ང་ཚོ་གི་བདེ་སྡུག་བཤད་ཀྱི་ཡིན། བཤད་པ་དེ་གས་དེ་ཁྱེད་རང་ཚོ་གི་ཨ་ནི་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་དགོས་ཡོད། ཨ་ནི་དེ་ནས་དེ་དབྱིན་ཇིའི་ནང་བསྒྱུར་བྱས་ཨ་ནི་རྒྱལ་སྤྱིའི་ཐོག་ལ་བཀྲམ་དགོས་ཡོད་ཟེར་བྱས་མངགས་ཆ་བྱས་ནས་ད་དེའི་གནས་ཚུལ་དེ་གཅིག་ཚོར། ཨ་ནི་གཉིས་པ་དེ་ལ་ད་ཅི་ཞུས་པ་ནང་བཞིན་རེད། སྐད་འབོད་དེ་འདྲས་ཡོད་པའི་སྐབས་ལ། ཆབ་སྲིད་གྲོས་ཚོགས་ནང་ལོགས་ལ་ཡ་ཆབ་སྲིད་གྲོས་ཚོགས་ནང་ལོགས་ལ་བླ་མ་དང་དགེ་བཤེས་མང་པོ་ཡོད་རེད་བ། ད་དེ་ཚོ་གིས་དེ་ཚོ་བེད་སྤྱོད་བཏང་བྱས་རྒྱ་ནག་གཞུང་གིས་དགོན་པ་ཁག་ལ་བསླབ་བྱ་རྒྱག་ག་བཏང་གི་ཡོད་རེད། སྐུ་ཞབས་གཡུ་ལོ་ཞིག་དང་དགའ་ལྡན་ཐེངས་མ་མང་པོ་བཏང་ཤག་འབྲས་སྤུངས་ལ་བཏང་ཤག་ད་བླ་མ་ཚོ་གིས་དེ་འདྲ་མ་བྱེད། ཁྱེད་རང་ཚོ་མ་ལངས་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད། ལངས་མ་ཡོང་ཟེར་ལག་པ་འགྲོ་དགོས་ཀྱི་རེད། སྐུ་ཞབས་གཡུ་ལོ་གིས་དེ་ལས་ལྡོག་པའི་བཀའ་མོལ་གནང་བསྡད་ཀྱི་ཡོད་ས་རེད་བ། ཨ་ནི་དེ་ནས་དེ་ལས་ལྡོག་པའི་བཀའ་མོལ་གནང་ཡོང་དུས་ག་ལ་ཨ་ནི་ཁོ་ཚོས་དོགས་པ་ཟ། དོགས་པ་ཟ་དུས་ག་ལ་ཨ་ནི་ཉི་མ་གཅིག་སྐུ་ཞབས་ལས་ཁུངས་ནང་མེད་པའི་བར་ཅིག་ལ་ཨ་ནི་སྐུ་ཞབས་ཀྱི་གཞུང་ལས་ཁང་སྒྲོག་ཙེ་སྔོག་སྒྲོག་ཙེ་སྔོག་དུས་ག་ལ་དེ་ནས་ཡིག་ཆ་གཉིས་ཐོན་པ་རེད། ཡིག་ཆ་གཉིས་ཐོན། ཨ་ནི་ལམ་སང་ཡིག་ཆ་དེ་ལག་པ་འཇུ་ས་རག་ས་ཤག་ལ་སྔོག་འདོན་བྱས། ཤག་ནས་ཡིག་ཆ་ཐོན། ཨ་ནི་འོ་ཐུག་བྱས་བྱས་ད་བཙོན་ཁང་ཚུད་ཡག་གི་རྐྱེན་འདྲ་བོ་དེ་དེ་རེད་ད། ཨོ་ལགས་སོ་ལགས་སོ། ད་དེ་བྱེད་དུས་ག་ལ་ད་ད་ལྟའི་གི་དེབ་འདི་འདྲ་བོ་ཆ་བཞག་ན་ང་ཚོ་བཙན་བྱོལ་ནང་ལོགས་ད་ཅིག་གཞོན་སྐྱེས་ཚོའི་ངོས་ནས་ཅིག་ལྟ་ཀློག་བྱེད་ཡག་གལ་ཆེ་ལ་ག་ཚོད་ཙམ་གཟིགས་འདུག་ད་དེ་ཚོའི་བཟོ་འདྲ་དེ་ཚོ་ད་དངོས་གནས་བྱས་ན་ངེས་པར་དུ་ལྟ་བ་ཙམ་མ་ཟད་ངས་སྔོན་མ་ནས་ལབ་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་རྒྱ་ནག་འོག་ལ་ཡང་མྱངས་བསྡད་པའི་མི་སོ་སོའི་གི་ལོ་རྒྱུས་ཤོག་ལྷེ་གཅིག་ལས་མེད་ནས་ཡིག་ཐོག་ལ་ཕབ་ཤོག་ཟེར་བཀའ་མོལ་བཀའ་སློབ་མང་པོ་གནང་ཚར་རེད། ད་ང་ཚོ་ཤེས་རིག་ལས་ཁུངས་ལ་སོགས་པ་དང་སློབ་གྲྭ་ཁག་གིས་དེ་འདྲའི་གི་སློབ་ཚན་གཅིག་སློབ་ཚན་འདི་ནས་དུམ་བུ་གཅིག་སློབ་དེབ་ནང་ལ་བཀོད་ཐུབ་པོ་ཡོད་མ་རེད། ཡག་པོ་ཅིག་གཅིག་རང་གཅིག་ཅིག་ཡོད་རེད། གཙུག་ལག་ཁང་གི་རྒན་བྱམས་པ་བསྟན་འཛིན་གྱི་ལོ་རྒྱུས་ཅིག་དེ་ཡང་མིང་ནོར་འཁྱོག་རེད། སྐུ་ཞབས་ད་ལྟ་གཙུག་ལག་ཁང་སྐུ་ཞབས་གཟུགས་པོ་ལ་མེ་སྲེག་ཐེབས། ཨ་ནི་མཐའ་མ་བཙོན་ཁང་ལ་ཚུད། བཙོན་ཁང་ནས་མར་གློད་པའི་རྗེས་ལ་ཤག་ནང་ལོགས་ལ་དུག་སྤྲད་རྗེས་ལ་སྐུ་ཞབས་བཀྲོངས་པ་རེད་བ། གང་ལྟར་རྒྱ་མིས་བསད་པ་རེད། རྡོག་རྡོག་བྱས་ན་སྐུ་ཞབས་རེད་བ། ད་དེའི་ལོ་རྒྱུས་བཟོ་འདྲ་ཅིག་གཅིག་ཅིག་ཡོད་རེད་མ་གཏོགས་ཅིག་དེ་ཡང་ཨ་ནི་རྦད་དེ་ལོ་རྒྱུས་བཟོ་དུས་མི་གི་དངོས་གནས་ཅིག་དངོས་བྱུང་གི་ལོ་རྒྱུས་བྲིས་སྟངས་མ་བྲིས་པ་བྱས་རྟོག་བཟོའི་རྣམ་པའི་ཐོག་ནས་ཨ་ནི་རྦད་དེ་སྙན་ངག་གི་རྒྱན་སྤྲས་བྱས། སྒྲུང་ནང་ལ་ཡོད་རེད་དེ། འཛིན་གྲྭ་དྲུག་པའི་སློབ་དེབ་ལ་གཟིགས་དང་རེད་བ། ཨ་ནི་རྦད་དེ་ནམ་མཁའ་ཡོང་རྦད་དེ་ཅིག་ཕྱིན་ཨ་ནི་རྦད་དེ་ཅིག་ཡོད་ར་སྙན་ངག་རྒྱན་ཟེར་ཞེས་འོ་འདི་འདྲས་བྱོས། ད་དེ་མིན་ད་ཡོང་མ་རེད་ནས། དངོས་གནས་བྱས་ན་དེ་ཚོ་ལོ་རྒྱུས་ཀྱི་དཔྱད་གཞི་དང་ལོ་རྒྱུས་ནང་ལ་བཀོད། ཨ་ནི་སློབ་གྲྭ་ཁག་གི་གཏམ་བརྗོད་དེ་འདྲས་འཁྲབ། རེད་བ། ཅིག་དེ་འདྲས་བྱེད་ཐུབ་པ་ཡིན་ན་ད་ད་ལྟ་རྣམ་པ་ཚོས་གནང་བསྡད་ཡ་རེད། མི་སྣ་དཔེ་ཀློག་གི་མི་ཁུངས་མི་འགྲོ་ཟེར་དུས་ག་ལ་ད་མི་སྣ་ངོ་སྤྲོད་བཟོ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཚོའི་བྱེད་པ་དེ་ཚོ་ལབ་རྒྱུ་ཡོད་མ་རེད་བ། རྡོག་རྡོག་བཤད་ན། རེད་བ། ལམ་ང་ཚོ་དཔེ་གསར་བྱེད་ཀྱི་འདུག་བ། ལོ་རྒྱུས་དེ་ཐག་རིང་པོའི་ལོ་རྒྱུས་དེ་གཡུག་བཞག་ཁྱེད་ཚོ་ག་རེ་བྱུང་སོང་དེ་རྦད་དེ་མེད་དེ་མ་སོང་ནས། དེ་འདྲའི་ཚེར་མ་སྐམ་པོ་ལ་མེ་བརྒྱབ་པའི་ཚོ་རེད་ཅེས་ཧོབ་དེ་ག་ལ་ཧོབ་ཆུ་ཆུ་ཆུ་འབར། དེ་འདྲ་ཆགས་ཚར། ད་ག་གེ་མེད་འགྱོ་ཆགས་སོང་། འོ་དེ་ང་ཚོ་འཐབ་རྩོད་ནང་ལོགས་ལ་ཡ་ འཐབ་རྩོད་བྱས་ད་ཧེབ་ལངས་ཡག་ཞིག་འདུག་བ། འཐབ་རྩོད་ཧེབ་ལངས་ཡག་དེ་གི་ཁུངས་འཁྱོལ་མ་རེད་བ། དྲང་པོ་བཤད་ན། འཐབ་རྩོད་ཟེར་དེ་རྒྱུན་མཐུད་དགོས་རེད་བ། ལོ་རྒྱུས་དང་རྒྱལ་རབས་དང་རྩ་དོན་སྒང་ལ་དེ་ཆུ་མགོ་གངས་ལ་ཐུག་མཁན་ཞིག་ད་ཡོད་མ་རེད། ཆུ་ག་པར་འདུག་ཁ་ཐུག་དེ་བཏུང་བཞག་མ་གཏོགས་ཅིག་རེད་བ། དེ་ང་ཚོ་ནོར་འཁྲུལ་རེད་བསམ་གྱི་འདུག་ད་བྱས་ཙང་དེ་ཡིན་དུས་ག་ལ་སྐུ་ཞབས་གཡུ་ལོའི་ལོ་རྒྱུས་འདི་ལྟ་བུ། ངས་ད་ཅི་ཞུས་ཡིན་པ། ལོ་རྒྱུས་མི་སྒེར་དང་ཚོགས་པ་ཁག་དང་ཆ་ཚང་བྲིས་རྒྱུ་དེབ་100་སྐོར་ཅིག་ཡོད་རེད། དེ་ག་ཚང་མ་ཀློག་དང་རེད་བ། ཅིག་དུམ་ལེ་ཚན་ལེ་ཚན་བཏོན་བྱས་གཏམ་བརྗོད་འཁྲབ་ཡ་ལ་སོགས་པ་བགྲོ་གླེང་བྱེད་ཡ་ལ་སོགས་པ་ཅིག་གནང་ཐུབ་པ་ཡིན་ན། མི་རབས་གཞོན་པ་ཚོ་གི་སྙིང་སྟོབས་ལ་དེ་བལྟས་ན་ཡོང་གི་མི་འདུག་ཨ་ས་ཆོར་བ། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་དུས་ཚོད་ཀྱི་རྐྱེན་པས་ནི་བཀའ་འདྲི་ཞུ་ཡ་གི་ལེ་ཚན་དང་ཞིག་ཡིན། རྒན་ལགས་ཀྱིས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་དུས་ཚོད་བཏང་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཐེངས་འདིའི་དཔེ་ཀློག་གི་ལེ་ཚན་འདི་འདི་ནས་མཚམས་བཞག་གི་ཡིན། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།